བོད་རིགས་ཡོངས་ལ་ཡང་འཚམས་འདྲི་ཞུ། ད་དེ་རིང་ངས་དེ་བཀའ་མོལ་ཞུ་ཡས་དེ་འདི་ཡིན། ད་ད་ལྟ་འོས་བསྡུ་དང་འབྲེལ་བྱས་ཨ་ནི་ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་ད་མི་ཁག་ཅིག་གིས་ད་གཞི་མེད་སྐྱོན་འཛུགས་རིགས་མང་པོ་ཞིག་གནང་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་སྐྱོན་འཛུགས་ཞུ་དེ་འོས་བསྡུ་དང་ཐད་ཀར་འབྲེལ་བའི་སྐྱོན་འཛུགས་ཅིག་ག་རེ་གནང་བསྡད་འདུག་ཞུས་པ་ཡིན་ན། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་སྲིད་སྐྱོང་ལ་བཞེངས་གནང་གི་འདུག་ཡིན་པ་ཡིན་ན་ཨ་ནི་ཁོང་ད་འོས་བསྡུ་གི་བགྲོ་གླེང་ནང་ལ་ཡང་མཉམ་ཞུགས་གནང་གི་མི་འདུག་འདི་དམངས་གཙོ་དང་མཐུན་གྱི་ཡོད་མ་རེད། ཡང་རིགས་གཅིག་འདི་ད་དུང་མར་སྡུག་རུ་བཏང་བྱས་ཨ་ནི་བགྲོ་གླེང་མ་གནང་ཡ་དེ་ཨ་ནི་ད་མང་གཙོ་མར་རྒྱབ་བཤིག་རྒྱག་མ་རེད་པས་ཟེར་བྱས་ཨ་ནི་དྲི་བའི་ཚུལ་དུ་ཡང་འདི་འདྲའི་སྐྱོན་འཛུགས་གནང་མཁན་རིགས་གཅིག་ཡོང་གི་འདུག་ད་ཡང་རིགས་གཅིག་གི་ཐབས་མཁས་པ་འདྲ་བོ་བྱས་ཨ་ནི་རྒྱུ་མཚན་ཡོད་མདོག་མདོག་གནང་པའི་ཐོག་ནས་ཨ་ནི་ཡང་སྐྱོན་འཛུགས་ཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ཨ་ནི་ད་འོས་བསྡུ་ནང་ལ་ཡ་འོས་མི་ག་འདྲས་ཅིག་ཡར་བཞེངས་ཀྱི་ཡོད་པ་ཡིན་ནའི་ཨ་ནི་གཙོ་བོ་དེ་ཁོ་རང་ཚོ་འོས་མི་དེ་གིས་ཨ་ནི་སོ་སོས་ད་འོས་མི་ནང་བཞེངས་དགོས་པའི་དགོས་པ་རྒྱུ་མཚན་དང་ཨ་ནི་བོད་སྤྱི་པའི་རྩ་དོན་ཆེད་དུ་ཡ་ལས་དོན་འཆར་གཞི་འཆར་སྣང་དེ་ཚོ་ག་རེ་ཡོད་མེད་དེ་གས་དེ་མི་མང་ལ་ཡ་གསལ་བཤད་མ་གནང་བ་ཡིན་ན། མི་མང་ཐུགས་ཁྲལ་གནང་བྱས་དེ་གསལ་བཤད་མ་གནང་བ་ཡིན་ན་ཨ་ནི་འདི་ད་དམངས་གཙོ་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད་ཅེས་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་ཨ་ནི་ཁོང་ལ་ཡང་སྐྱོན་འཛུགས་གནང་དེ་རིགས་ཅིག་ཡོང་བསྡད་ཀྱི་འདུག་འདི་གའི་ཆ་ཚང་ལ་ཡང་ངས་ད་རིང་གོ་སྐབས་འདི་བརྒྱུད་ནས་རེད་བ། དེ་འདྲས་གསུང་གནང་མཁན་རེད། དེ་འདྲས་དྲི་བ་ཕུལ་མཁན་རེད། དེ་འདྲས་ལ་ཡིད་ཆེས་བྱེད་མཁན། དེ་འདྲས་བསམ་བློ་བཏང་མཁན་འདི་གའི་ཆ་ཚང་ལ་ཡང་ད་ལན་འདེབས་རྡོག་རྡོག་ཅིག་ག་རེ་ཞུ་ཡ་ཡིན་ཞུས་པ་ན། དང་པོ་དེ་ལ་ཡང་རྣམ་པ་ཚོ་ཚང་མ་དོན་དག་ཅིག་གསལ་པོ་ཞེ་པོ་ཅིག་མཁྱེན་དགོས་ཀྱི་ཡོད་རེད། ད་ག་རང་ཐོག་ནས་རྣམ་པ་ཚོ་གི་སྐྱོན་འཛུགས་འདི་ཚང་མ་གཞི་རྩ་མེད་པ་ཆགས་འགྲོ་གི་རེད། འདི་ག་རེ་ཞུས་པ་ཡིན་ན། ད་ལྟའི་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨ་ནི་ད་ལྟ་སྲིད་སྐྱོང་ལ་ཐེངས་མ་དང་པོ་བཞེངས་ཀྱི་ཡོད་མ་རེད། འདི་དཔེ་གསལ་པོ་བཟོ་དགོས་རེད། ཁོང་ད་ལྟ་2021ལ་ཡ་སྲིད་སྐྱོང་ལ་བཞེངས་བྱས་ནས་ཨ་ནི་སྐབས་དེ་དུས་ད་འོས་བསྡུའི་བསྒྲགས་གཏམ་ཨ་ནི་ག་ཞུ་དགོས་རེད་ད། སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཀྱི་འོས་བསྡུའི་བསྒྲགས་གཏམ་གསུམ་འདུག་གཞི་བཞག་པའི་ཐོག་ནས་ཨ་ནི་ལས་འཆར་ཆ་ཚང་ཨ་ནི་དུས་ཐུང་དུས་འབྲིང་དུས་རིང་ནང་གི་ལས་དོན་ཆ་ཚང་མ་འཆར་གཞི་ཚང་མ་གསལ་ཞིང་གསལ་བ་མ་བཟོས་གྲུབ་པ་རེད། ད་དེ་སྔ་2021ལོ་ལ་ཨ་ནི་ཁོང་སྦེལ་ཀོབ་ནས་གཟིམ་ཤག་ནས་བྱས་ཨ་ནི་ད་འདི་འདྲའི་བརྙན་འཕྲིན་གྱི་བརྒྱུད་ནས་ད་ག་རེ་ཟེར་དགོས་རེད། ཐད་གཏོང་གི་བརྒྱུད་ནས་བྱས་ཨ་ནི་གསལ་ཞིང་གསལ་བ་འདི་ཚོ་བཟོས་ཚར་རེད། ཨ་ནི་ལྷག་པར་དུ་ཨ་ནི་ད་ལྟ་སྲིད་སྐྱོང་གནང་བྱས་དངོས་སུ་ལོ་4དང་ཕྱེད་ཀ་འདུག་སེ་འགྲོ་བསྡད་ཡོད་དུས་ཙམ་པ། དེ་སྔའི་བཏིང་བཞག་པའི་ལས་དོན་འཆར་གཞི་འདི་ག་ལ་ཡང་དངོས་སུ་དེ་ཕྱག་བསྟར་གནང་བྱས་ནས་ད་དུས་ཐུང་ནང་གི་ལས་དོན་འདི་ག་བསྒྲུབས་ནས་ད་དུས་འབྲིང་དུས་རིང་ནང་གི་འཆར་གཞིའི་ལས་འཆར་འདི་ཚོ་ལ་ཡང་དངོས་སུ་འདུག་སེ་ཕྱག་བསྟར་གནང་ནས་ཕེབས་བསྡད་ཡོད་རེད། ཨ་ནི་དེས་མ་ཚད་ད་འདས་པའི་ལོ་4དང་ཕྱེད་ཀའི་ནང་ལོགས་ལ་ཡ་ཁོང་སྲིད་སྐྱོང་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་བོད་མི་འདུས་སྡོད་ས་གནས་ཆ་ཚང་ད་ཕལ་ཆེར་ལ་ཡ་ཐེངས་མ་གཉིས་གཉིས་འདུག་ཨ་ནི་འཚམས་གཟིགས་ལ་ཆིབས་བསྒྱུར་གནང་སྐབས་དེ་དུས་ཕེབས་རིམ་བཞིན་དུ་ཨ་ནི་ས་གནས་རེ་རེ་ལ་ཡ་ཨ་ནི་ཁོང་གིས་དབུ་ཁྲིད་པའི་བཀའ་ཤག་གིས་ད་ལྟ་བར་དུ་ལས་དོན་བྱས་ཟིན་པ་འདི་འདི་ཡིན། མ་འོངས་པ་བྱེད་འཆར་འདི་འདི་ཡོད་ཅེས་དེ་གའི་ཆ་ཚང་ལས་བསྡོམས་དུ་མ་ས་ནས་རྒྱས་ཤིང་རྒྱས་པ་སྙན་སྒྲོན་གནང་བ་མ་ཟད། སྐབས་རེ་རེ་བཞིན་ས་གནས་ལ་ཕེབས་རིང་ལ་ཡ་ཨ་ནི་མི་མང་རྣམ་པ་ལ་ཡ་མཐའ་མ་དེ་ལ་ཨ་ནི་དྲི་བ་རྫོགས་རྫོགས་བར་དུ་ཡ་དྲི་བ་ཕུལ་ཡ་གི་གོ་སྐབས་གནང་། སྐབས་རེ་ས་གནས་ཀྱི་གོ་སྒྲིག་གནང་མཁན་ཚོས་ད་ཞལ་ལག་དུས་ཚོད་ཟིན་སོང་གསུངས་པ་ཡིན་ནའི་རེད་བ། ཨ་ནི་སྲིད་སྐྱོང་མཆོག་ནས་ཞལ་ལག་དེ་གལ་ཆེན་པོ་མ་རེད། གཙོ་ཆེ་དེ་ད་མི་མང་ལ་ཡ་ད་གསལ་པོ་བཟོ་དགོས་ཡ་དོགས་འདྲི་དེ་ཚོ་གསལ་པོ་བཟོ་དགོས་ཡ་རེད་ཅེས་དུས་ཚོད་ཅིག་དང་མ་བི་གས་ཀྱི་ཅེས་འདུག་སེ་གནང་བསྡད་ཡོད་རེད། བྱས་ཙང་འདི་འདྲའི་ཟེར་དུས་ཙམ་པ་ལ་ད་ལྟ་ཁོང་རྣམ་ཚོས་ཀྱི་དམངས་གཙོ་ད་ཁ་ལ་འཁྱེར་ནས་སྐྱོན་འཛུགས་བྱེད་བསྡད་ཀྱི་ད་རྒྱུ་མཚན་དེ་མ་སོང་ན་ཁོང་ཚོས་གཙོ་བོ་ག་རེ་གསུང་དགོས་རེད་ཟེར་ལབ་པ་ཡིན་ན་ད། དམངས་གཙོ་མཐུན་གྱི་མི་འདུག་བགྲོ་གླེང་བྱེད་ཡ་དེ་གི་དགོས་པ་རྒྱུ་མཚན་དེ་ག་རེ་རེད། ད་ཁོ་རང་ཚོས་དམངས་གཙོ་དེ་མཐུན་གྱི་མི་འདུག་ཟེར་དགོས་པ་རྒྱུ་མཚན་གཙོ་བོ་དེ་བགྲོ་གླེང་གནང་དགོས་ཡ་གི་དགོས་པ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། སོ་སོ་སྲིད་སྐྱོང་ལ་བཞེངས་ཀྱི་ཡོད་ན་རེད། སྤྱི་འཐུས་བཞེངས་ཀྱི་ཡོད་ན་ཨ་ནི་འདི་གི་བོད་སྤྱི་པའི་རྩ་དོན་ལ་ཡ་ལས་དོན་འཆར་གཞི་ག་རེ་ག་རེ་ཡོད་མེད་འདི་མར་གསལ་བཤད་གནང་ཡ་དེ་རེད་བ། ད་ག་ནང་བཞིན་མི་མང་མཉམ་དུ་ཨ་ནི་ད་དེ་དོགས་འདྲི་འདྲ་ཡོད་ན་འདི་གསལ་པོ་བཟོ་ཡ་དེ་རེད། དེ་ནི་ཆ་ཚང་དེ་སྔ་འཆར་གཞི་ཚང་མ་བཏིང་བྱས་ད་ལྟ་འགྲོ་བཞིན་པ་རེད། ཨ་ནི་ད་ལྟ་སྲིད་སྐྱོང་གནང་བཞིན་པ་ཡིན་དུས་ཙམ་པ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་དྲི་བ་བཏང་ཡ་གོ་སྐབས་ལྡང་ངེས་བཞིན་པ་འདུག་སེ་ཕུལ་ཡོད་རེད། བྱས་ཙང་འདི་གི་ཐོག་ནས་ཁོ་རང་ཚོས་སྐྱོན་འཛུགས་གནང་བཞག་རྒྱུ་འདི་རྒྱུ་མཚན་གྱི་ཐོག་ནས་རྩ་བ་ཉིད་ནས་སྲིད་སྐྱོང་ལ་ཡ་སྐྱོན་དེ་ཟུག་ཐུབ་ཀྱི་མི་འདུག་ལྷག་པར་དུ་ད་ལྟ་འདི་འདྲའི་བཀའ་མོལ་གསུངས་བསྡད་མཁན་འདི་ད་སྲིད་སྐྱོང་ས་གནས་ལ་ཐེངས་མ་འདི་ག་མང་པོ་ཕེབས་རེད། ད་རྣམ་པ་ཚོ་ལ་ཐུགས་དོགས་པ་འདི་འདྲ་ཡོད་པ་ཡིན་ན་སྐབས་དེ་དུས་ས་གནས་ལ་ཕེབས་རིམ་བཞིན་དུ་རྣམ་པ་ཚོ་གོ་སྐབས་བཞེས་བྱས་དྲི་བ་ཕུལ་དགོས་ཀྱི་རེད་དེ། ཡིན་པ་ཡིན་ནའི་སྐབས་དེ་དུས་ཙམ་པ་ལ་མང་པོ་ཅིག་ད་ད་ལྟ་སྐྱོན་འཛུགས་གནང་བསྡད་མཁན་དེ་དངོས་སུ་སྲིད་སྐྱོང་ས་གནས་ལ་ཕེབས་དུས་ཙམ་པ་ལ་ཡ་ཕ་གིར་དྲི་བ་ཕུལ་ག་བཅར་ཕོད་མ་སོང་བ། ད་རྡོག་རྡོག་བཤད་ན་གདེང་སྤོབས་དང་མ་སོང་ན་མ་འདང་བྱས་ད་ཕ་གིར་བཅར་ཐུབ་ཡོད་མ་རེད། བྱས་ཙང་རྒྱུ་མཚན་འདིའི་ཐོག་ནས་ད་ལྟའི་སྐྱོན་བརྗོད་འདི་ཚོ་རྩ་བ་ཉིད་ནས་སྲིད་སྐྱོང་ལ་ཡ་བཟུང་ཐུབ་ཀྱི་མི་འདུག་འདི་བྱས། ད་དེ་ནས་ངས་བསམ་བློ་བཏང་ཡོང་དུས་ཙམ་པ་འདི་འདྲའི་རིགས་ཀྱི་སྐྱོན་འཛུགས་གནང་མཁན་མི་དེ་གས་ཀྱིས་ ད་རྒྱབ་ལྗོངས་བསམ་བློ་འདྲ་བོ་ཅིག་ག་འདྲས་འཁྱེར་ནས་སྐྱོན་འཛུགས་གནང་གི་ཡོད་རེད་ཟེར་བྱས་བྱས་ངས་ཚོད་དཔག་འདྲ་བོ་ཅིག་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ལབ་པ་ཡིན་ན། དེ་འདྲའི་བསམ་བློ་བཏང་མཁན་རིགས་འདི་གས་དེ་མང་པོ་ཅིག་ད་དེང་དུས་ཀྱི་དམངས་གཙོ་དང་ཨ་ནི་ནུབ་ཕྱོགས་ཀྱི་དམངས་གཙོ་ལ་དཔེ་ཞེ་པོ་ཅིག་ཧང་སངས་ནས་ད་ཁོང་ཚོས་ད་དེང་དུས་ཀྱི་དམངས་གཙོ་དེ་དཔེ་ཚད་མཐོན་པོ་ཞེ་པོ་ཅིག་བྱས། འདི་ལ་སྐྱོན་རྩ་བ་ཉིད་ནས་མེད་མཁན་ཡང་དག་པའི་མང་གཙོ་འདྲ་བོ་ཅིག་འདི་འདྲས་རེད་བསམ་སྟེ་ཕལ་ཆེར་འདི་འདྲས་ཀྱི་བསམ་བློའི་འཁྱེར་སོ་ཅིག་མེད་འགྲོ་བསམ་གྱི་འདུག་ངས་འདི་ཚོད་དཔག་རྒྱབ་ཐུབ་འདུག་འདི་གཅིག་བྱས། བ་འདིར་དཔེ་ཞེ་པོ་ཚད་མཐོན་པོ་བརྩིས། ཨ་ནི་སོ་སོའི་སྲོལ་རྒྱུན་རིག་གཞུང་དང་སོ་སོ་ལ་ཡོད་བསྡད་རྒྱུ་འདི་ཧ་མ་གོ། ཡང་མིན་ན་འདི་ལ་དོ་སྣང་མ་བྱེད། ཡང་མིན་ན་ང་རང་ཚོ་ད་ང་རང་ཚོ་ཡོད་བསྡད་པའི་རིག་གཞུང་འདི་ལ་མཐོང་ཆུང་དང་མ་སོང་ན་ཞེ་པོ་བྱེད། ང་ཚོ་ད་རྗེས་ལུས་ཡིན་ཤག་ཤག་འདྲ་བོ་ཅིག་བརྩིས། འདི་འདྲའི་ཐོག་ནས་ཡོང་མེད་འགྲོ་བསམ་གྱི་འདུག་བྱས་ཙང་ནུབ་ཕྱོགས་དམངས་གཙོ་ལ་ཡ་སྐྱོན་མེད་པ་མ་རེད། སྐྱོན་རྩ་བ་ཉིད་ནས་མེད་པ་མ་རེད། སྐྱོན་འཛག་ཏོ་རེད། ཡིན་པ་ཡིན་ན་ད་ལྟོས་ས་ལྟོས་ཕྱོགས་ཀྱི་ད་གཅིག་སྡུད་རིང་ལུགས་དང་སྲིད་དབང་སྒེར་གཅོད་ལ་སོགས་པ་འདི་ཚོ་ལ་ལྟོས་སོང་ན་དམངས་གཙོ་ཡག་པོ་རེད་དེ། ཡིན་པ་ཡིན་ན་ད་དུང་ཡང་ད་ལྟའི་གི་ད་དེང་དུས་ཀྱི་མང་གཙོ་ཟེར་ན་རེད། ད་ཨ་མི་རི་ཀ་དང་རྒྱ་གར་དེ་ད་གྲགས་ཆེ་ཤོས་འདྲ་བོ་ཅིག་རེད། ད་དེང་རབས་ཀྱི་མང་གཙོ་ནང་ལོགས་ལ་ཡ་ནོར་འཁྲུལ་ཞེ་དྲག་ཤུགས་ཆེན་པོ་རེད། བྱས་ཙང་དེ་ལ་ཡ་ཡར་རྒྱས་བཏང་ཡ་ཧ་ཅང་མང་པོ་ཡོད་རེད། འདི་ཡང་དག་པའི་མང་གཙོ་ཅིག་རྩ་བ་ཉིད་ནས་མ་རེད། ད་ཡིན་པ་ཡིན་ནའི་ང་ཚོས་ཀྱི་ད་དེ་ལྟ་བུའི་དམངས་གཙོ་དེ་ང་ཚོས་ཀྱི་ད་ཐབས་ཤེས་མ་བྱས་པ་མ་རེད་པ། ད་ལྟ་བགྲོ་གླེང་བྱེད་དགོས་རེད་ཟེར་ཡ་དེ་འདི་ད་དཔེ་བླངས་པའི་ཁུལ་བྱས་ནས་འདི་དཔེ་བླངས་ནས་ང་ཚོ་ལ་འཚམ་པོ་འདུག་མི་འདུག་མི་ང་ཚོས་བརྟག་དཔྱད་མ་བྱས་པ་མ་རེད་པ། ང་ཚོས་བྱས་རེད་པ། ད་འདས་པ་ལ་ཡ་ཕྱི་བལྟས་ཅིག་བརྒྱབ་པ་ཡིན་ན། ཡིན་ནའི་འདི་ལ་ཅིག་དགེ་སྐྱོན་ཅིག་གཟིགས་དང་། ད་ད་ལྟ་ཁོ་རང་ཚོས་གསུངས་བསྡད་དེ་བགྲོ་གླེང་བྱེད་དགོས་རེད་ཟེར་ཡ་དེ་བོད་པའི་སྤྱི་ཚོགས་ནང་ལ་འདི་ག་དུས་ནས་བྱུང་རེད། འདི་2011་ལོ་ལ་གོང་ས་མཆོག་སྐུ་དབང་རྩིས་སྤྲོད་གནང་པའི་རྗེས་ནས་2011་ལོ་ལ་ཡ་དེ་འདྲའི་སྲིད་སྐྱོང་གདེང་འཇོག་གཅིག་སྒང་ལ་ཡ་བགྲོ་གླེང་གནང་ཡ་དེ་11་ལ་གནང་རེད། 2016་ལ་གནང་རེད། ད་ཡིན་ན་2021་དང་ད་ད་ལྟ་2026་ལ། 21་ལོ་ལ་ད་ལྟའི་ལས་ཐོག་སྲིད་སྐྱོང་སྐབས་དེ་དུས་བཞེངས་པའི་སྐབས་ཁོང་གིས་གསལ་པོ་ཞེ་པོ་ཅིག་དགག་བྱ་དགོས་པ་ཚང་མར་གཟིགས་བྱས་ཨ་ནི་བགྲོ་གླེང་གནང་གི་མེད་ཟེར་བྱས་འདུག་གསུངས་པ་རང་ཡིན་པས་ན། ད་2011་ལ་ང་ཚོ་ཉམས་མྱོང་འདི་བྱུང་ཡོད་རེད། 2016་ལ་ཉམས་མྱོང་འདི་བྱུང་ཡོད་རེད། ད་འདི་གི་འབྲས་བུ་དེ་ག་རེ་བྱུང་རེད། དེ་ལྟ་བུའི་བགྲོ་གླེང་སྡིངས་ཆ་གཅིག་སྒང་ལ་ཡ་བགྲོ་གླེང་གནང་པ་ལ་བརྟེན་བྱས་ནས་ད་དངོས་གནས་བྱས་ན། ནུབ་ཕྱོགས་ཀྱི་དམངས་གཙོའི་ནང་ལོགས་ལ་ཡ་བཟང་བའི་ཕྱོགས་མང་པོ་ཡོད་རེད། འདི་གས་ཚུར་ལེགས་ཆ་འདི་གས་བླངས་ཡོད་ན་འགྲིག་གི་ཡོད་རེད་དེ། ཡིན་ན་ང་ཚོ་འདི་ཕེབས་ཐུབ་མ་སོང་ང་དངོས་སུ། ད་དངོས་གནས་བྱས་པ་ཡིན་ན། གཅིག་གི་སྐབས་དེ་དུས་ཙམ་པ་2011་རེད། 16་ནང་ལོགས་ལ་ཡ་ད་སྲིད་སྐྱོང་འོས་མི་གཉིས་བཞེངས་ཡོད་ན། ད་དེ་ལ་བགྲོ་གླེང་གནང་པའི་སྐབས་ལ་དངོས་གནས་བྱས་པ་ན་དགོས་པ་དམིགས་ཡུལ་དེ་རེད་བ། སོ་སོའི་འཆར་གཞི་འཆར་སྣང་འདི་གས་ང་སྲིད་སྐྱོང་ཞབས་བཀྱག་སྒང་ལ་ཡ་འདུག་སླེབས་པ་ཡིན་ན། ཨ་ནི་ངའི་ངོས་ནས་བོད་སྤྱི་པའི་རྩ་དོན་སྒྲུབ་ཡས་ལ་ལས་དོན་འཆར་གཞི་འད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 ི་ཡོད་ཟེར་འདི་མར་གསུང་དགོས་ཡ་དེ་གཙོ་བོ་དེ་འདི་རེད་བ། ཡིན་ནའི་འདི་འདྲ་བྱུང་མ་སོང་བ། བྱས་ཙང་ད་སྐབས་དེ་དུས་ཙམ་པ་སོ་སོའི་ལས་དོན་འཆར་གཞི་འདི་མར་ལྷག་བསམ་རྣམ་དག་གིས་གསུངས་བྱས་ཨ་ནི་མི་མང་གིས་རྒྱབ་སྐྱོར་གནང་གི་འདུག་འདི་ལ་དྲི་བ་དྲིས་ལན་གནང་དགོས་ཡ་ཞིག་རེད་དེ། ཨ་ནི་ཡིན་པ་ཡིན་ནའི་ད་འོས་བསྡུའི་བསྒྲགས་གཏམ་ད་ཐོབ་རྒྱག་གོ་རྒྱག་བསྒྲགས་གཏམ་རྫིག་པོ་འདི་འདྲ་བཞག་ཨ་ནི་འདི་ནས་འཆར་གཞི་འཆར་སྣང་འདི་ཚོ་མང་གསུངས། ཨ་ནི་གང་འཚམ་བྱས་ནས་འོས་བསྡུ་བརྒྱུད་རིམ་འདི་མར་རྒྱུན་རིང་པོ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་དགའ་རོགས་ཅིག་ནས་ད་འདི་སོ་སོའི་བསྒྲགས་གཏམ་ཡིན་ནའི་རེད། སོ་སོའི་འཆར་གཞི་འདི་ཨ་ནི་མང་ཚོགས་ནས་དེ་ལ་ཡ་དང་ལེན་འདྲ་བོ་ཅིག་ཡག་པོ་རང་མི་འདུག་བསམ་བསམ་གི་ད་འདི་རྒྱབ་སྐྱོར་ཞེ་དྲག་ཐོབ་ས་མ་རེད་བསམ་པའི་མཚམས་སླེབས་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་ཁ་གཏད་འོས་མི་དེ་ལ་ཡ་ཨ་ནི་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་གི་འདི་འདྲས་ཀྱི་ལུགས་སྲོལ་ཅིག་ཆགས། ཨ་ནི་དེ་འདྲས་ཅིག་བྱས་ཚར་བའི་གཞུག་ལ་ཕར་ཕྱོགས་ཁ་གཏད་དེ་གིས་སོ་སོ་ལ་ཉེས་པ་མེད་བཞིན་དུ་སྐྱོན་མེད་བཞིན་དུ་སྐྱོན་འཛུགས་བྱས་ན་ཁག་ཁག་དེ་གི་མ་རེད། ཕར་ཕྱོགས་ནས་ཚུར་སྐྱོན་འཛུགས་བྱས་འདུག་བྱས་ཨ་ནི་ཕན་ཚུན་ད་སྐྱོན་འཛུགས་བྱས། སྐྱོན་འཛུགས་དེ་ཡང་ལྷག་པར་དུ་གཞི་མེད་སྐྱོན་འཛུགས་བྱས་དེ་འདྲས་འགོ་བཙུགས། ཨ་ནི་འོས་མི་བཞེངས་དེ་གའི་གཉིས་ཆར་ལ་ཡ་སོ་སོ་སོར་རྒྱབ་སྐྱོར་གནང་མཁན་ད་ཡོད་དུས་ཙམ་པ་ལ་ད་རེས་སང་ཉིན་དྲ་རྒྱའི་དུས་ཚོད་ཆགས་བསྡད་ཡོད་རེད། ཨ་ནི་རྒྱབ་སྐྱོར་གནང་མཁན་དེ་གས་དེ་ཡ་དུམ་བུ་ཕྱིན། སོ་སོའི་གི་འོས་མི་རྒྱབ་སྐྱོར་བྱེད་ས་དེ་སྐད་ཆ་ག་རེ་བཤད་པ་ནི་བདེན་པ་འཛིན་གྱི་རེད་བ། འདུག་བྱེད་དུས་ཙམ་པ་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ཚོ་དུམ་བུ་ཆགས། ཨ་ནི་དེའི་རྗེས་ལ་ད་རེས་སང་ཉིན་སྤྱི་ཚོགས་དྲ་རྒྱའི་དུས་ཚོད་ཡོད་དུས་ཙམ་པ་ལ་ཨ་ནི་བཀའ་མོལ་གསུངས་བཞག་རྒྱུ་དེ་ཚོ་དྲ་རྒྱའི་ཐོག་ལ་རིང་ཐུང་སུ་བཅད་པ་གཏུབ་པ་ལ་སོགས་པ་བྱས་བྱས་འདུག་བྱས་བྱས་ད་གང་ལྟར་སྤྱི་ཚོགས་དེ་བོད་མི་སྤྱི་ཚོགས་དེ་ད་ཟླ་དྲུག་པོ་དྲུག་འདྲ་བོ་ཟང་ཟིང་ཞེ་པོ་ཅིག་ཆགས་སོང་ང་། བྱས་ཙང་དེ་ལྟ་བུའི་ང་ཚོའི་ནུབ་ཕྱོགས་ཀྱི་དམངས་གཙོ་བགྲོ་གླེང་འདི་ལ་དཔེ་བཏང་ནས་ང་ཚོ་གི་དགེ་དང་སྐྱོན་ཅིག་བསྡུར་བ་ཡིན་ན། རེད་བ། དེ་སྔ་2011་ཕན་ཆད་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་མ་གནང་གི་བར་དུ་ང་རང་ཚོ་བོད་པའི་དམངས་གཙོ་འགྲོ་བསྡད་ཡོད་རེད། ང་ཚོའི་གི་འོས་བསྡུ་ལས་རིམ་ཆ་ཚང་འགྲོ་བསྡད་རེད། ད་ཡིག་ཚགས་འདྲ་བོ་དེ་འདྲ་ཤོག་གུ་སྦྱར་ཡས་དེ་འདྲ་བྱས་བྱས་གང་ལྟར་བགྲོ་གླེང་དེ་འདྲ་གནང་གི་ཡོད་མ་རེད་དེ། ཡིན་ནའི་ཡར་སྲིད་སྐྱོང་བདམས་ཐུབ་ཀྱི་ཡོད་རེད། སྤྱི་འཐུས་བདམས་ཐུབ་ཀྱི་ཡོད་རེད། ཆ་ཚང་དེ་འདྲས་ཀྱི་ཟང་ངེ་ཟིང་ངེ་མེད་བྱས་འགྲོ་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་འདིའི་རྗེས་ལ་2011་རྗེས་ལ་དེ་འདྲས་ཀྱི་ལམ་ལུགས་འདི་སླེབས་བྱས་ནས་ད་ང་ཚོ་ལ་དགེ་སྐྱོན་ག་རེ་བྱུང་སོང་འདི་ལྗིད་ཁོག་ཅིག་བཀྱག་ད། འདི་བྱེད་དུས་ཙམ་པ་ལ་ད་རྡོག་རྡོག་བཤད་པ་ཡིན་ན་དེ་འདྲས་ད་ནུབ་ཕྱོགས་ཀྱི་དམངས་གཙོ་དེ་དཔེ་ལྟ་བའི་འབྲས་བུ་འདི་ཆགས་སོང་ཨ། དེ་བྱེད་དུས་ཙམ་པ་ལ་ད་འདི་ཡག་པོ་ཡིན་ཤག་ཤག་འདྲ་བོ་ཅིག་རྩིས་བྱས་ཆ་ཚང་ང་ཚོས་ད་ལེན་འདོད་བྱེད་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་ད་ང་ཚོ་ད་རེས་སང་ཉིན་ག་ཞུ་དགོས་རེད། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་ཨ། ང་ཚོ་བོད་པ་ལ་ཡ་གཏམ་དཔེ་ག་ཡོད་རེད་ཟེར་ན། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་ཀླད་མེད་ཡིན་ས། མཐོང་ཚད་ང་ཚོས་ལད་ཟློས་བྱས་ཡོད་མ་རེད། རེད་བ། འདུག་བྱས་བྱས་ད་གང་ལྟར་ང་ཚོས་འདུག་ལད་ཟློས་བྱས་ནས་བལྟས་ནས་ད་མི་ཐབས་ཤེས་གནང་ཆོག་རེད། ཐབས་ཤེས་གནང་ད་ལས་ཀ་དེ་བྱས་མེད་ཙང་འདས་པའི་ཉམས་མྱོང་ལ་གཞི་བཞག་བྱས། ཨ་ནི་དཔལ་ལྡན་ད་ལྟའི་ལས་ཐོག་སྲིད་སྐྱོང་མཆོག་2011་ལ་ད་བགྲོ་གླེང་མ་གནང་འདུག་ཆགས་ཟེར་བ། འདུག་བྱས་ཐུགས་ཐག་གཅོད་རེད་བ། གང་ལྟར་རྡོག་རྡོག་ཞུས་པ་ཡིན་ན། འདི་ང་ཚོའི་ཉམས་མྱོང་ནང་ལ་བལྟས་ཡོང་དུས་ཙམ་པ་ལ་བགྲོ་གླེང་བྱེད་པ་ལ་བལྟས་བྱས་ནས། ཨ་ནི་དེ་སྤྱི་ཚོགས་འོས་མི་རྒྱབ་སྐྱོར་བྱེད་མཁན་ནང་ལོགས་དུམ་བུ་ཆགས་བྱས་སྤྱི་ཚོགས་ཟང་ངེ་ཟིང་ངེ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བྱས་ཙང་དགེ་སྐྱོན་གྱི་ཐོག་ནས་སྐྱོན་ཤུགས་ཆེ་ཆགས་ཀྱི་འདུག་བ། འདུག་བྱས་གནས་ཚུལ་འདི་རེད། ད་མ་རེད། ནུབ་ཕྱོགས་དམངས་གཙོ་འདི་རྦད་དེ་ཡང་དག་པ་ཡིན། ད་དུང་ཡིན་ནའི་ད་འདི་ཁས་མ་ལེན་པ་བྱས། མ་རེད། ནུབ་ཕྱོགས་ཀྱིས་གང་བྱེད་ཀྱི་ཡོད་ད་ག་རང་ང་ཚོ་བྱེད་ཀྱི་ཡིན་ལབ་པ་ཡིན་ན་རེད་བ། ལབ་པ་ཡིན་ན། ད་འདི་ངས་ཕར་དྲི་བ་ཅིག་ཕུལ་དགོས་ཁྱེད་རང་ཚོ་ལ། ག་རེ་ཟེར་ལབ་ན། ང་ཚོ་ད་ལྟ་ང་རང་ཚོ་ལུང་པ་མེད་པའི་དམངས་གཙོ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད། བཙན་བྱོལ་གྱི་གནས་སྐབས་ཅིག་རེད། བྱས་ཙང་ང་རང་ཚོ་ལ་དགོས་མཁོ་ལ་དཔག་པའི་ང་རང་ཚོ་ལ་འཚམ་པ་ར། ང་རང་ཚོ་ལ་འཚམ་པའི་གི་ད་ང་ཚོ་ཅིག་དམངས་གཙོ་ཅིག་བཟོས་བཞག་ཡོད་རེད་བ། ད་དེ་འདྲས་ཡིན་ན་ནུབ་ཕྱོགས་པ་ཅིག་ཆ་ཚང་ང་ཚོ་དཔེ་བླངས་བྱས་འདུག་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་ནུབ་ཕྱོགས་དམངས་གཙོ་ནང་ལོགས་ལ་འདི་འདྲས་ག་པར་འདུག་ང་ཚོ་ལ་ཡོད་དེ་ཡ་ཞིག་ད་ང་ཚོ་ད་ལྟ་ང་ཚོའི་དམངས་གཙོ་འདི་ནང་ལོགས་ལ་ཡ། ཨ་ནི་དེ་སྔ་གོང་ས་སྐྱབས་མགོན་ཆེན་པོ་བཅས་ཀྱིས་རྒྱུན་རིང་པོ་ནས་བཀའ་གནང་བསྡད་ཡོད་རེད། དེ་གཞི་བཟུང་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་འདུག་བྱས་བྱས་ནས་ང་ཚོ་བོད་པ་ལ་ད་ལྟ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མི་གྲངས་མང་ཉུང་ལ་མ་ལྟོས་པའི་རེད་བ། ད་ང་ཚོའི་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད་བ། བོད་ཆོལ་ཁ་གསུམ་དུ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་བྱས། འདི་ལ་གཞི་བཅོལ་བྱས་གང་ལྟར་ཆོལ་ཁ་གི་མི་མང་ཉུང་ལ་མ་ལྟོས་པའི་ཆོལ་ཁ་རེ་རེ་ལ་ཡ་འོས་མི་10་10་ལ་ཡ་འོས་ཤོག་རེད་བ། འོས་མི་ས་གྲངས་ད་ཆོལ་ཁ་རེ་རེ་ལ་འོས་མི་10་10་འདུག་སེ་ཅིག་ང་ཚོ་འོས་ཤོག་ཕུལ་ཡ་ཡོད་རེད་བ། ཆོལ་ཁ་རེ་རེ་དེ་ལ་ཡ་མིའི་ཁ་གྲངས་རྩ་བ་ཉིད་ནས་བལྟས་མི་འདུག་ང་ཚོ་སྐྱིད་སྡུག་མཉམ་མྱོང་ཡིན་ཟེར་བྱས་དེ་འདྲས་ཀྱི་ང་རང་ཚོ་ལ་ལམ་ལུགས་ཅིག་ད་བཙན་བྱོལ་གནས་སྐབས་ང་རང་ཚོ་ལ་དཔག་པའི་འདི་བཟོས་ཡོད་རེད་བ། འདི་ནུབ་ཕྱོགས་དམངས་གཙོ་ལ་ཡ་ད་རེས་སང་ཉིན་འདི་རྩ་བ་ཉིད་ནས་མེད་པ། འདི་མི་གྲངས་མང་ཉུང་ལ་ལྟ་བྱས། ས་ཆ་རེ་རེ་མི་གྲངས་མང་ཉུང་ལ་ལྟ་བྱས་ནས་ཨ་ནི་འདུག་སེ་བྱས་ནས་འོས་ཤོག་འདི་འཕང་གི་ཡོད་རེད་བ། དེ་འདྲས་ཡིན་ན་ང་ཚོ་འདི་ད་ཁྱེད་རང་ཚོ་འདི་གསུང་གི་མི་འདུག་བ། ད་རེས་སང་ཉིན་ནུབ་ཕྱོགས་དམངས་གཙོ་ལ་འདི་འདྲའི་རྩ་བ་ཉིད་ནས་མི་འདུག་ད་འདི་ས་གནས་ཀྱི་མི་མང་ལོས་གཞི་བཟུང་འདི་བྱེད་དགོས་འདུག་ཨ་ནི་ཆོལ་ཁ་ཆོལ་ཁ་ལ་འདི་བྱེད་ཡ་འདི་དགོས་མི་འདུག་ཅེས་འདི་གསུང་ཐུབ་མི་འདུག་ད་ལྟ་སྐྱོན་འཛུགས་གནང་མཁན་འདི་ཚོ་ཞུ་འོས་ད། བྱས་ཙང་འདི་ཆ་ཚང་ལད་མོ་བྱེད་ཡ་ཅིག་མ་རེད། དེ་འདྲ་བྱས་པ་ཡིན་ན་ང་ཚོས་ད་ལྟ་འདི་ག་རེ་ཞུ་དགོས་རེད། ཡང་བོད་པའི་གཏམ་དཔེ་གཞན་པ་ཅིག་ཡོད་ང་ཚོས་ཀྱི་རེད་བ། ལྕམ་སྐུ་ཞབས་འགྲོ་སྟངས་མ་ཤེས་སོ་སོའི་འགྲོ་སྟངས་ཁོ་བརླག་ལབ་ཡ་དེ། ད་འདི་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་ཕྱི་བལྟས་བརྒྱབ་ན་ད་ག་རང་ཆགས་སོང་བ། ང་ཚོ་ནུབ་ཕྱོགས་ཀྱི་ད་བཟང་ཕྱོགས་ཀྱི་དཔེ་ལྟ་ཡ་འདི་ཚོའི་ལྟ་མ་ཐུབ་རེད་བ། ལྕམ་སྐུ་ཞབས་འགྲོ་སྟངས་མ་སོ་སོའི་འགྲོ་སྟངས་ག་རེ་བརླག་སོང་། སོ་སོའི་འགྲོ་སྟངས་བརླག་ཡ་དེ་ང་རང་ཚོ་བོད་མི་གཅིག་སྒྲིལ་འདི་རེད་བ། ང་རང་ཚོ་གི་ད་རྡོག་རྩ་གཅིག་སྒྲིལ་རྣམ་པ་རེད། འདི་ཆ་ཚང་འཐོར། དེའི་སྒང་ལ་འདི་ལས་ལྷག་ག་ཅིག་ང་རང་ཚོ་ལ་ཡོད་བསྡད་ཡ་གི་ད་བོད་མི་ཡ་རབས་བཟང་སྤྱོད་ཟེར་ཡ་དེ་ད་རྦད་ཁོ་ར་བརྡལ་བཤིག་བཏང་སོང་བ། བྱས་ཙང་འདི་ཟེར་དུས་ཙམ་པ་ལ་ཨ་ནི། ནུབ་ཕྱོགས་ཀྱི་དམངས་གཙོ་ད་ལྟ་བགྲོ་གླེང་བྱེད་ཅིག་ཟེར་དེ་གི་ཆ་ཚང་ང་ཚོས་ལད་ཟློས་བྱེད་བྱས་ད་འདི་དགེ་སྐྱོན་མདོར་བསྡུས་སྐྱོན་ཆེ་ཆགས་བསྡད་ཡོད་རེད། ལྷག་པར་དུ་རྣམ་པ་ཚོས་ག་རེ་དགོངས་པ་བཞེས་དགོས་ལབ་ན། དེ་ལྟ་བུའི་དམངས་གཙོ་དེ་ཡང་དག་པའི་དམངས་གཙོ་རྩ་བ་ཉིད་ནས་ཆགས་ཡོད་མ་རེད། ང་རང་ཚོ་གི་སྲོལ་རྒྱུན་རིག་གཞུང་ནང་ལ་ད་ང་ཚོ་བོད་རིགས་དེ་གའི་99%་ཙམ་པ་ནང་པ་སངས་རྒྱས་པ་ཆགས་བསྡད་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་བྱེད་དུས་ཙམ་པ་ལ་ཨ་ནི་སྲོལ་རྒྱུན་ནང་པ་སངས་རྒྱས་པའི་རིག་གཞུང་ནང་ལ་ག་རེ་ཡོད་རེད། སྟོན་པ་བཅོམ་ལྡན་འདས་བཞུགས་པའི་སྐབས་ནས་དམངས་གཙོ་ལབ་བྱས་ཐ་སྙད་དངོས་སུ་མེད་པ་ཡིན་ནའི་དམངས་གཙོའི་གཞི་རིམ་གྱི་ལྟ་གྲུབ་དང་དམངས་གཙོའི་རིན་ཐང་དེ་གའི་དངོས་སུ་ཨ་ནི་ཁ་ལོ་ཉིན་ཞག་ཕྲུགས་གཅིག་ནང་ལ་ཡ་ཕྱག་ལེན་བསྟར་བསྡད་ཅིག་ཆགས་བསྡད་འདུག་དཔེར་ན་ཆ་བཞག་ན་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་སྐད་གྲགས་ཆེན་པོ་དེའི་ནང་ལོགས་ལ་སྐབས་དུས་དགེ་འདུན་པ་ཚོས་ཉིན་ཞག་ཕྲུགས་གཅིག་ནང་ལ་ཕྱག་ལས་གནང་ཡ་དེ་གའི་ཆ་ཚང་དམངས་གཙོའི་གི་ད་རིན་ཐང་དུ་མ་སོང་ན་དེ་གའི་ཆ་ཚང་ཕྱག་བསྟར་གནང་ནས་ཕེབས་བསྡད་འདུག་དེ་ཁྱེད་རང་ཚོ་ད། ངས་གལ་ཤེས་ཀྱི་མ་རེད་དེ། ཡིན་པ་ནི་ཁྱེད་རང་ཚོ་ད་ང་རང་ཚོ་ད་བོད་པའི་ནང་ལ་ཡོད་ན་མེད་ན་ངེས་པ་དོན་གྱི་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་འདས་པའི་དུས་ཚོད་ནང་ལོགས་ལ་ཡ་ཨ་ནི་དམངས་གཙོའི་ལྟ་གྲུབ་སྐོར་ལ་ཡ་ཞེ་དྲག་གཏིང་ཟབ་པོའི་བཀའ་མོལ་གསུངས་བཞག་ཡོད་རེད། བྱས་ཙང་འདི་གའི་ལ་གཟིགས་དང་། དམངས་གཙོའི་བྱུང་རིམ་རེད། དམངས་གཙོའི་འཕེལ་རིམ་རེད། བྱས་ཙང་དམངས་གཙོ་ལ་ད་དམངས་གཙོ་དང་མང་གཙོའི་ཁྱད་པར་ལ་སོགས་པ་འདི་འདྲས་གསུངས་པ་རེད། བྱས་ཙང་ད་དངོས་གནས་བྱས་པ་ཡིན་ན་ད། ང་ཚོ་ད་ལྟ་ང་ཚོའི་ནུབ་ཕྱོགས་དམངས་གཙོ་དེ་ཡང་དག་པའི་མང་གཙོ་རེད་མ་རེད་ལབ་དགོས་རྒྱུ་མཚན་ག་རེ། ཡང་དག་པའི་མང་གཙོ་ཞིག་ཡིན་པ་ཡིན་དགོས་ཀྱི་ཡོད་ན་འདི་ལ་ཆ་རྐྱེན་དེ་མ་སོང་ན་ག་རེ་ཚང་དགོས་འདུག་ཟེར་ན། ཡང་དག་པའི་མང་གཙོ་ཟེར་ཡ་དེ་ལ་ཡ་འོས་ཤོག་འཕྲོག་པ་མ་ཡིན་པ། འོས་ཤོག་སློང་བ་མ་ཡིན་པ། འོས་ཤོག་བརྐུས་པ་མ་ཡིན་པ། རྐུ་མ་བརྒྱབ་པ་མ་ཡིན་པ། ད་ད་ག་ནང་བཞིན་སྡིགས་ར་བཏང་ནས་འོས་ཤོག་འཕྲོག་ཡ་ཡོང་གི་རེད། ད་ག་ནང་བཞིན་ད་གཡོ་སྒྱུ་ཁྲམ་པ་འཁྲབ་བྱས་འོས་ཤོག་ཐོབ་ཡ་ཡོང་གི་ཡོད་རེད་བ། བྱས་ཙང་ད་རེས་སང་ཉིན་འོས་བསྡུ་ན་ད་ག་རང་ཆགས་བསྡད་ཡོད་རེད་བ། འདི་ཡང་དག་པའི་མང་གཙོ་ཅིག་ག་པར་ཆགས་ཀྱི་འདུག་ད་དཔེར་ན་ཆ་བཞག་ན་ད་རྒྱ་གར་ཡིན་ན་འདྲ་འདུག་ཨ་མི་རི་ཀ་ཡིན་ན་འདྲ་འདུག་འོས་བསྡུ་སྐབས་ལ་ཡ་ད་འགྲོ་སོང་ཅིག་ད་ཞེ་པོ་བཏང་གི་ཡོད་རེད་བ། ད་རྩ་བའི་ཁྲིམས་ཅིག་ཡོད་རྒྱུ་ཡོད་རེད་དེ། ཡིན་པ་ཡིན་ན་འདི་ཞེ་པོ་ཞེ་པོ་ཅིག་དམ་དྲག་བྱེད་ཐུབ་ཀྱི་མི་འདུག་བ། ད་ང་ཚོ་དཔེ་མཚོན་ཡག་ཤོས་དེ་ཨ་མི་རི་ཀ་ག་རེ་བྱས་སོང་། ད་ཉེ་ཆར་2020་གི་ད་འདི་མ་རེད་བས། 2024་རེད་བ། ད་2020་གི་འོས་བསྡུ་དེ་ལ། རེད། ད་འདི་རྗེས་ལ་ད་དུས་ཡུན་རིང་པོ་ཅིག་ནས་ཨ་མི་རི་ཀ་ལ་དཀའ་ངལ་ཆེ་ཤོས་དེ་ད་ད་ལྟ་ཉེ་ཆར་ལོ་གཅིག་གི་འགྲོ་མ་འགྲོ་རེད་བ། ད་ལྟ་ང་ཚོ་སྲིད་འཛིན་གསར་པ་སླེབས་དུས་དེ་འོས་བསྡུ་ནང་ལོགས་ལ་ཡ་འགྲོ་གྲོན་ཅིག་ད་མི་ཕྱུག་བདག་དེ་ཚོ་གི་ཌོ་ལར་པད་ཁོ་ར་ས་ཡ་མང་པོ་བཏང་བྱས་ད་གང་ལྟར་མདོར་བསྡུས་ནས་ཞུས་པ་ན་འོས་ཤོག་གང་ཚང་ཉོས་བཞག་གི་ཡོད་ར། བྱས་ཙང་འདི་ཡང་དག་པའི་མང་གཙོ་ཞིག་རྩ་བ་ཉིད་ནས་ཆགས་མ་སོང་། ཡང་དག་པའི་མང་གཙོ་ཞིག་ཡིན་པ་ཡིན་ན་འོས་ཤོག་འདི་འདྲའི་མི་ལ་ལྟོ་ལ་བསྐུལ། ང་ལ་འོས་ཤོག་བླུགས་ན་ངས་འདི་འདྲ་འདི་འདྲ་བྱེད་དགོས་ལབ་བྱས་ད་བསླུ་བྲིད་བྱེད་ཀྱི་ཡོད་ར། མགོ་སྐོར་བཏང་གི་ཡོད་ར། ཁས་ལེན་འདི་ཚོ་ནི་འགྲུབ་ཀྱི་ཡོད་མ་རེད། ཡང་མིན་ན་སྡིགས་ར་བསྐུལ་དགོས་རེད། སྐྱག་རྫུན་བཤད་དགོས་རེད། གཡོ་སྒྱུ་འཁྲབ་ཀྱི་ཡོད་རེད། འོས་ཤོག་རྐུ་མ་རྐུ་ཡ་ལ་སོགས་པ་བྱེད་བྱས་ནས་འདི་ཡང་དག་པའི་དམངས་གཙོ་དེ་ཆགས་ཀྱི་ཡོད་མ་རེད། ཡང་དག་པའི་མང་གཙོ་ཡིན་པ་ཡིན་ན་གཞི་རིམ་མི་མང་གི་སེམས་གཏིང་ནས་ཡ་སྐུལ་སློང་བྱེད་བྱེད་ཡ་སོ་སོ་རང་གི་འོས་ཤོག་ཕུལ་དགོས་ཀྱི་རེད། ད་ང་ཚོ་སྲོལ་རྒྱུན་རིག་གཞུང་ནང་ལ་མང་པོས་བཀུར་བའི་རྒྱལ་པོ་ཟེར་ལབ་བྱས་མི་མང་གིས་དང་དུ་བླངས་ནས་སོ་སོའི་འོས་མི་དེ་གི་ཡ་འདང་ཡ་བྱེད། འདི་གི་བསམ་བློ་ལ་ཡ་སེལ་ལེ་མ་བཏང་ཡ་བྱེད། དེ་འདྲ་ཞིག་དགོས་འདུག་བ། ད་བྱས་ཙང་དེ་འདྲའི་གི་ཐོག་ནས་རྡོག་རྡོག་བཤད་ན་ད་ལྟ་སྐྱོན་འཛུགས་བྱེད་མཁན་དེ་གི་ནུབ་ཕྱོགས་དམངས་གཙོ་ལ་ཧང་སངས་ནས་འདི་བྱེད་བཞག་རྒྱུ་ཞིག་རེད། ཡི་ལེགས་པའི་ཆ་ཏན་ཏན་ཡོད་རེད། ནུབ་ཕྱོགས་དམངས་གཙོ་ལ། ཡིན་ནའི་ཆ་ཚང་ཁོང་ཚོའི་བྱེད་རྩིས་དེ་ང་ཚོས་ལད་ཟློས་བྱེད་ཡ་མ་རེད། རེད་བ། ཨ་ནི་ད་ལྟའི་ནུབ་ཕྱོགས་དམངས་གཙོ་ཟེར་ནའི་རེད། དེང་དུས་ཀྱི་དམངས་གཙོ་དེ་ཡང་དག་པའི་མང་གཙོ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་དུང་ཡིན་ནའི་དེ་ལ་སྐྱོན་ཡོད། སྐྱོན་ཡོད་དུས་ཡར་རྒྱས་གཏང་གིན་གཏང་གིན་བྱེད་དགོས་ཡ་གནས་སྟངས་ཅིག་རེད་ཅེས་འདུག་ཅེས། ད་དེ་ནས་འོ་ན་ད་ལྟའི་ལས་ཐོག་སྲིད་སྐྱོང་གིས་ད་ཁོང་ད་ལྟ་ད་བགྲོ་གླེང་མ་གནང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་པ་ནི་དེ་དེ་སྔ་2021ལ་ཡ་གསལ་པོ་གསལ་རྐྱང་བཟོས་གྲུབ་པ་རེད། ད་ད་ལྟའི་འོས་བསྡུ་དེ་ལས་ད་ཁ་སང་འོས་བསྡུ་ལྷན་ཁང་ནས་ད་འོས་བསྡུ་གི་ད་གསལ་བསྒྲགས་གནང་བའི་རྗེས་ལ་ལམ་སང་ཁོ་ར་ད་2025གི་ལོ་མཇུག་དེ་ནས་མ་བྱས་ནས་ཁོང་གིས་གསལ་པོ་ཞེ་པོ་ཅིག་བཟོས་གྲུབ་པ་རེད། གཙོ་ཆེ་ཤོས་དེ་རྒྱུ་མཚན་གཙོ་བོ་དེ་ཁོང་གིས་འོས་བསྡུ་ནང་ལ་ཆ་ཤས་མ་བླངས་ཡ་དེ་ཆ་ཤས་ཟེར་ནའི་རེད། ད་འོས་བསྡུ་ནང་ལ་ཡ་བགྲོ་གླེང་ལ་ཡ་མཉམ་ཞུགས་མ་གནང་ཡ་དེ་ད་རེས་ད་ལྷག་པར་དུ་བགྲོ་གླེང་མཉམ་ཞུགས་མ་གནང་བ་མ་ཚད་འོས་བསྡུ་དྲིལ་བསྒྲགས་ཇི་ལྟར་མ་གནང་ཡ་གི་འདུག་ཐུགས་ཐག་བཅད་གནང་སོང་། དེ་གའི་ཆ་ཚང་གཙོ་ཆེ་ཤོས་དེ་བོད་སྤྱི་པ་རང་ལ་དགོངས་པ་བཞེས་བྱས་རེད་བ། བོད་མིའི་གཅིག་སྒྲིལ་ལ་དགོངས་པ་བཞེས། བོད་མིའི་སྤྱི་ཚོགས་འདི་ཟླ་དྲུག་ཕ་དྲུག་མ་ཡོང་ཡ་ལ་དགོངས་པ་བཞེས་བྱས་ནས་ཨ་ནི་འོས་བསྡུ་བགྲོ་གླེང་གནང་གི་མིན་ཅེས་འདུག་ཅེས་གསལ་བསྒྲགས་གནང་བྱས་གསལ་པོ་གསལ་རྐྱང་བཟོས་གྲུབ་པ་རེད། རེད་བ། ད་ཁོ་རང་གིས་གསུངས་ནས་རྒྱུ་མཚན་འདི་རེད། ཡིན་པ་ནས་ད་དེ་མ་ཡིན་པའི་རྒྱུ་མཚན་ཅིག་ང་རང་ཚོ་གི་བསམ་བློ་བཏང་ན་ད་ང་འདྲ་བོ་ཅིག་ནས་ང་རའི་ཚོད་དཔག་ཅིག་ག་རེ་རྒྱབ་ཐུབ་འདུག་ཞུས་པ་ཡིན་ན། ཨ་ནི་དེ་འདྲས་ཀྱི་འོས་བསྡུ་དྲིལ་བསྒྲགས་བྱས་ཟང་ངེ་ཟིང་ངེ་བྱས་བོད་མི་གཅིག་སྒྲིལ་ཏག་ཏག་མ་ཡོང་ཡ་གི་ཟང་ངེ་ཟིང་ངེ་མང་པོ་བྱས་སོང་ན་འདིའི་གནས་ཚུལ་འདི་ག་ཡར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྙན་ཤོག་ལ་གསན་སོང་ན་རྒྱལ་བ་རིན་པོ་ཆེའི་ཐུགས་ཕམ་དང་ཐུགས་འཚབ་ཡོང་ཡ་གནས་ཚུལ་ཅིག་ཡོང་གི་ཡོད་རེད། དེ་ཚོ་ལས་སྲིད་སྐྱོང་མཆོག་གིས་100%དགོངས་པའི་རྒྱབ་ལ་ཡ་དེ་ཚོ་དགོངས་པ་བཞེས་ཡོད་པ་ངས་འདི་རྒྱུ་མཚན་གྱི་ཐོག་ནས་ངས་འདི་ག་རེ་ཟེར་དགོས་རེད། ད་ཁུངས་སྐྱེལ་ཟེར་ན་མི་འདུག་ཚོད་དཔག་རྒྱབ་ཐུབ་ཀྱི་འདུག་ཅེས་ངས་འདི་ཞུ་གི་ཡོད་རེད་བ། བྱས་ཙང་འོ་འདུག་ཆགས་བསྡད་རེད། དགོས་པ་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་རེད། ད་ད་ལྟ་རིགས་གཅིག་གིས་ཁོང་གི་བགྲོ་གླེང་ལ་མཉམ་ཞུགས་མ་གནང་ཡ་འདི་ཨ་ནི་དམངས་གཙོ་རྒྱབ་བཤིག་བརྒྱབ་པ་མ་རེད་པས། བེག་ཝར་འགྲོ་བ་མ་རེད་པས་ཅེས་འདི་འདྲའི་སྐྱོན་འཛུགས་བྱེད་ཀྱི་འདུག་དེ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དམངས་གཙོ་རྒྱབ་བཤིག་རྒྱག་ཡ་ཕར་བཞག་ནས་དམངས་གཙོ་འདི་ཁོང་གིས་ད་ལྟའི་གནང་ཕྱོགས་འདི་གིས་ག་རེ་གནང་ཡོད་ཟེར་ལབ་པ་ཡིན་ན། ད་ལྟ་བཙན་བྱོལ་བོད་མིའི་དམངས་གཙོ་དེ་ཨ་ནི་ངེས་པ་དོན་ལ་ཡ་ཡང་དག་པའི་དམངས་གཙོའི་ཕྱོགས་སུ་གོམ་པ་མདུན་སྤོས་གནང་ཡ་ལ་ཡ་ཨ་ནི་བོད་མིའི་དམངས་གཙོ་ལ་ཡ་ལེགས་སྐྱེས་ཆེན་པོ་ཅིག་ཕུལ་བཞག་ཅེས་ངས་འདི་ཞུ་གི་ཡོད། དམངས་གཙོ་རྒྱབ་བཤིག་རྒྱག་ཡ་ཕར་བཞག་ར། ཡང་དག་པའི་དམངས་གཙོའི་ཕྱོགས་ལ་ཁྲིད་ཡ་ལ་ཡ་ལེགས་སྐྱེས་ཆེན་པོ་ཞིག་ཕུལ་བཞག་ད་ངས་འདི་རྒྱུ་མཚན་ག་རེ་དྲང་དགོས་ལབ་ན་ད་ལྟ་གོང་དུ་ཞུས་ཟིན་པ་ད་ག་རང་རེད། ད་འདས་པའི་ཉམས་མྱོང་གི་ནོར་འཁྲུལ་འདི་ལ་གཞི་བཅོལ་བྱས་ནས་རེད་བ། སྤྱི་ཚོགས་ཟླ་དྲུག་བར་དྲུག་མ་ཡོང་ཡ་འདི་ལ་འགན་འཁུར་ཅིག་དགོངས་པ་བཞེས། མི་མང་ལ་གཙོ་བོ་དེ་ནི་མ་སོ་སོའི་འཆར་གཞི་འཆར་སྣང་འདི་གསུང་དགོས་ཀྱི་ཡོད་རེད། དྲི་བ་བཏང་ཡ་གོ་སྐབས་གནང་དགོས་ཀྱི་རེད། འདི་གའི་ཆ་ཚང་གནང་གྲུབ་པ་རེད་རེད་བ། ཨ་ནི་ད་ལྟ་ངས་ཞུ་ཡ་དེ་རེད། མང་པོས་བཀུར་བའི་རྒྱལ་པོ། འོས་ཤོག་འཕྲོག་པ་སློང་བ་མ་ཡིན་པ། སྲིད་སྐྱོང་རང་གི་ཞལ་ནས་ག་རེ་གསུངས་སོང་། ངས་འཆར་གཞི་འཆར་སྣང་ཚང་མ་མར་གསལ་བཤད་བྱས་བཞག་ཡོད། 2021ལ་གསུངས་སོང་། ད་ང་ཁྱེད་རང་ཚོ་ལ་ང་ལ་འོས་ཤོག་བླུགས་པ་ནི་ངས་འདི་འདྲས་འདི་འདྲས་ཅིག་བྱས་ཡོད་ཟེར་ང་རྩ་བ་ཉིད་ནས་ཁས་ལེན་བྱེད་ཡ་མེད་ད། མི་མང་བླུགས་ན་བླུགས་རེད། མ་བླུགས་ན་མ་བླུགས་རེད། ང་སྲིད་སྐྱོང་བྱེད་ཀྱི་ཡིན་ལབ་བྱས་འདི་འདྲས་སོ་སོ་ཡིན་འདྲས་ལབ་པས་འགྲིག་གི་ཡོད་མ་རེད། ཁོ་སྲིད་སྐྱོང་བྱེད་ཡ་ལ་ལས་དབང་ཅིག་དགོས་ཀྱི་རེད་ཅེས་འདུག་བྱས་ནས་དེ་འདྲས་གསལ་པོ་གནང་བཞག་དུས་ཙམ་པ་ལ་ཁོང་གིས་ད་ལྟའི་ཕྱག་ལས་གནང་བཞག་རྒྱུ་འདི་ད་མ་འོངས་པ་ད་ལྟ་ནས་བྱས་མ་འོངས་པ་ཡིན་ནའི་རེད་བ། སྲིད་སྐྱོང་འོས་མི་གཞན་པ་སླེབས་པ་ཡིན་ན་མ་འོངས་པ་ལ་སླེབས་པ་ཡིན་ན་དེ་ཚོ་ལས་མིག་ལྟོས་བཟང་པོ་ཅིག་དང་བོད་མིའི་མང་གཙོ་འདི་ཨ་ནི་ག་རེ་ཞུ་དགོས་རེད། ཡང་དག་པའི་མང་གཙོའི་ཕྱོགས་ལ་ཁྲིད་ཡ་ལ་མིག་དཔེ་བཟང་པོ་ཞིག་སྟོན་བྱས་བོད་མིའི་མང་གཙོ་འདི་སྤུས་དག་རུ་བཏང་ཡ་ལ་ཡ་གོམ་པ་མདུན་སྤོས་གནང་བཞག་ངས་འདི་ཞུ་གི་ཡོད། ད་ད་ལྟ་ངས་འདི་ཞུས་པ་ནང་བཞིན་ད་ལྟ་གོང་ལ་ད་འདི་བགྲོ་གླེང་གནང་ཡ་འདི་དམངས་གཙོའི་གི་ཧ་ལམ་ད་གཞི་རིམ་གྱི་ཆ་རྐྱེན་མེད་དུ་མི་རུང་བ་ཡིན་པ་འདྲ་བོ་ཅིག་གསུང་གི་འདུག་དེ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་འདྲའི་བགྲོ་གླེང་གནང་ཡ་གི་དགོས་པ་དམིགས་ཡུལ་གཙོ་བོ་འདི་སོ་སོའི་འཆར་གཞི་འཆར་སྣང་མར་བཤད་ཡ་རེད་བ། འདི་བཤད་ཡའི་ཆེད་དུ་ཡིན་གཅིག་མིན་གཅིག་བགྲོ་གླེང་གནང་དགོས་ཡ་ཁྱབ་པ་བཅད་མི་འདུག་བ། མི་སྒེར་གཅིག་མཉམ་དུ་བགྲོ་གླེང་གནང་ན་ག་རེ་བྱེད་ཀྱི་དེ་མི་མང་འོས་ཤོག་བླུག་མཁན་རེད། མི་མང་ལ་ཡ་སོ་སོ་ཆ་ཤས་ནི་ཆ་ན་གསལ་པོ་བཟོ་དགོས་ཀྱི་རེད། མི་མང་ལ་དྲི་བ་གནང་ཡ་གི་གོ་སྐབས་དེ་གནང་དགོས་ཀྱི་རེད། བྱས་ཙང་འདི་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་དེ་སྡིངས་ཆ་གཅིག་སྒང་ལ་ག་རེ་ཟེར་དགོས་རེད། བགྲོ་གླེང་གནང་དགོས་ཡ་ཁྱབ་པ་མི་འདུག་ཨ། ད་རེས་སང་ཉིན་འཛམ་བུ་གླིང་ཚང་མ་སོ་སོའི་མཛུབ་གུ་སྒང་ལ་ཡོད་དུས་ཙམ་པ་ལ་དྲ་ཐོག་ནས་སོ་སོའི་ཆ་ཤས་ཆ་ན་འདི་ཚོ་མར་གསུང་ཆོག་རེད་བ། བྱས་ཙང་ཁྱེད་རང་ཚོ་སྐྱོན་འཛུགས་བྱེད་ཡ་དེ་གས་དེ་ད་ལྟ་ཅིག་བགྲོ་གླེང་མ་གནང་ན་ལབ་ཡ་དེ་མ་འོངས་པ་ལ་མི་གསར་བ་ཅིག་སླེབས་ན་འདི་ཚོ་ལ་ཡ་རྒྱུ་མཚན་ཏིས་འགྲོ་གི་རེད། ཡིན་པ་ཡིན་ནའི་མི་གསར་བ་དེ་གིས་ད་ལྟའི་སྲིད་སྐྱོང་གནང་བ་ནང་བཞིན་རེད་བ། རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་བགྲོ་གླེང་མ་གནང་བྱས་འདུག་གནང་ནས་ཁོ་གནང་ཆོག་ཡ་དེ་དང་གནང་འོས་པ་ཅིག་རེད། ད་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་འདས་པའི་ནང་ལོགས་བོད་པའི་སྤྱི་ཚོགས་འདི་ད་འགྲོ་བུ་འགྲོ་བཟོས་སོང་། ང་ཡང་འདུག་བྱས་བྱས་ནས་གལ་ཆེ་ངའི་ཆ་ཤས་ཆ་ན་འདི་མི་མང་ལ་འདུན་མ་དྲ་ཐོག་ནས་མར་བཤད་ཀྱི་ཡིན། ང་བགྲོ་གླེང་ནང་མཉམ་ཞུགས་བྱེད་ཀྱི་མེད། དེ་གི་སྤྱི་ཚོགས་དུམ་བུ་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ཟེར། ཨ་ནི་དྲི་བ་བཏང་ཡ་གི་ལམ་གོ་སྐབས་དེ་ནི་ཁོ་དྲ་ཐོག་ནས་ཡོད་ཡོད་རེད། ཡང་སོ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 ་གཅིག་པོ་མེད། ཉི་མ་གཅིག་མར་ཁོ་ལས་རིམ་ཕྱིན་བྱས་དྲི་བ་ལེན་ཡ་དེ་འདྲའི་བཟོས་ཆོག་གི་རེད་བ། ཁོ་ཡིན་གཅིག་མིན་གཅིག་སྡིངས་ཆ་གཅིག་སྒང་ལ་བགྲོ་གླེང་གནང་དགོས་པའི་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་ཅིག་ཞུས་པའི་ཐོག་ནས་ཨ་ནི་མདོར་བསྡུས་ནས་ཞུས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་ད་བགྲོ་གླེང་མ་གནང་འདི་ཨ་ནི་དམངས་གཙོ་དང་མཐུན་གྱི་ཡོད་མ་རེད་ཟེར་ཡ་དེ་རྒྱུ་མཚན་གྱི་ཐོག་ནས་གཞི་རྩ་རྩ་བ་ཉིད་ནས་མི་འདུག་དེ་སྐྱོན་དེ་ཁོང་ལ་བཟོ་ཐུབ་ཀྱི་མི་འདུག་ཟེར་བྱས། ཨ་ནི་དེ་ནས་དམངས་གཙོ་ཕྱི་བལྟས་རྒྱག་རེད་ཟེར་ཡ་དེ་དམངས་གཙོ་རྒྱབ་བཤིག་རྒྱག་པ་རྩ་བ་ཉིད་ནས་མ་རེད། སྲིད་སྐྱོང་གིས་ད་དུང་ཐག་གཅོད་གནང་བཞག་ཡ་དེ་ཨ་ནི་བཙན་བྱོལ་བོད་མིའི་མང་གཙོ་དེ་ཨ་ནི་ཡང་དག་པའི་མང་གཙོའི་ཕྱོགས་ལ་ཁྲིད་ཡ་ལ་ཡ་ཨ་ནི་ལེགས་སྐྱེས་ཆེན་པོ་ཅིག་ཕུལ་བཞག་དམངས་གཙོའི་ཐོག་ལ་ཡ་གོམ་པ་མདུན་སྤོས་གནང་བཞག་འོ་དེ་འདྲ་ཞིག་ཞུ་གི་ཡོད། ཚང་མ་ཐུགས་རྗེ་གནང་།